གྲོགས་པོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ངི་ཉིན་ཞོགས་པ་སྔ་ཙམ་ཡར་ལངས་ཏེ་ད་མུ་མཐུད་དུ་སྟོད་ལུང་མའི་གི་རྗེས་ཤུལ་དེ་ང་ཚོའི་ལོ་རྒྱུས་ཀྱི་ཁྲོད་ལ་མཚོན་ན་ཧ་ཅང་གི་རྩ་ཆེན་པོ་དེ་བཙལ་ནས་འགྲོ་གི་ཡོད། ད་ལྟ་ཆུ་བཟང་ཆུ་ཚན་ནས་མར་བབས་དེ་ལས་རི་གི་སྐེད་ཙམ་ཟིག་ན་ཡོད། འོ་འདི་རེད། ཧ་རི་གི་ངོ་ན་ད་མདང་འོད་ཟིག་ཡོད་གི། ད་དེ་རིང་ཞིབ་མོ་ཡོད་དེ་ཡོང་དུས་ད་ཚོ་ད་ག་ན་རི་ཁྲོད་པ་ཡོད་ཟིག་ཡ། ད་གནས་དབེན་ཞིང་ཉམས་དགའ་ཟིག་ར། ས་བཀྲའི་ངོར་བལྟས་ན་འདིའི་སྟེང་འདི་འདྲའི་ད་རྗེས་ཤུལ་ཆེན་པོ་ཟིག་ཡོད་གི། ཡིན་ནའང་ཡུལ་དངོས་ཡ་ཐོན་བཞག་ན་དེ་འདྲའི་ས་མོ་ཟིག་མ་རེད། འདི་རེད། ག་ལེ་ཅིག་ལྟོས་ད། ཆུ་བཟང་ཆུ་འདིའི་གདོང་གི་འོག་མར་བཞུར་ཁོ་ས་བོ་གངས་གི་ཟུར་ངོས་ན་ད་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཁོང་གི་སྨན་ཆས་ཡོད་གི། སྨན་ཆས་ལས་གོ་ས་བོ་ཟུར་ན་བཟོ་གྲྭ་ཟིག་གི། ད་དེ་ཕལ་ཆེར་གཏེར་ཆས་ལས་གོ་ས་ཡིན་ས་རེད་གོ། ད་ངེད་གཉིས་ཀ་རི་རྩ་ཐོན་སོང་། རི་རྩ་ཐོན་སོང་། ད་འདི་རེད། ད་ངེད་གཉིས་ལག་རྙེད་ཁོ་ནི་རེད་གོ། ཁྱོད་ཚོ་ཡང་ང་གཉིས་ནང་བཞིན་ད་དགའ་བཞིན་སྤྲོ་བཞིན་དུ་ལྟོས་ད། ད་འདི་རེད་གོ། རྙེད་ད་རྙེད་ད། ད་འདི་ན་ཡོད་གི། འདི་རེད་གོ། ལམ་འགྲམ་ན་རྗེས་བཞི་ཅན་ཟིག་ནོ་གནས་མིག་དེ་རེད། པར་འདི་སྔ་མོ་ནས་རྙེད་ཡོད་ཀྱི་ན་ད་ངེད་གཉིས་དཀའ་ལས་དེ་འདྲའི་མང་བོ་ཟིག་རིག་མི་དགོས་གི། ད་ཨ་མིན་དཀའ་ལས་མང་བོ་ཟིག་རིག་ནས་རྙེད་ན་དེ་ལས་ལྷག་པའི་དགའ་ཚོར་ཡོད་ག། མི་ལོ་ཁྲི་22་འགོར་ཞིང་འཛམ་བུ་གླིང་གི་སྒྱུ་རྩལ་བརྩམས་ཆོས་ཀྱི་ཐོག་མ་ས་ང་ཚོའི་བོད་ཡུལ་དང་འཇོག་མཁན་ང་ཚོའི་བོད་ཀྱི་མེས་པོ་ཡིན་ནི་རེད་གོ། ད་རྩ་ཆེན་པོ་རེད་ལ། འདི་ད་ང་ཚོའི་མེས་པོ་ཚོས་ད་ཞབས་རྗེས་བཞག་བཞིན་པའི་རྣམ་པ་རི་མོ་བྲིས་བཞག་ནོ་དེ་རེད་གོ། ཞ་ར་གི་བཀབ་བཞག་གི་ནག་པོ་ཡི་བཞག་གི་གློག་ག་རེ་མ་བླངས་ན་མི་ལོང་གི། ད་ངེད་གཉིས་ད་འདི་འདྲ་ཞིག་ཐབས་འཐེན་འདི་ལས་ད་འདི་རེད། བརྙན་བླངས་ན་ད་ཡག་པ་ལོང་ག། ལྟོས་གོ། རྣམ་པ་གཅིག་གིས་ལྟོས་གོ། ད་འདི་ན་ཞབས་རྗེས་བཞི་དང་དེ་ནས་ལག་རྗེས་བཞི་ཡོད་ནི་རེད། བྲག་འདིའི་སྤྲིད་དུ་སྨི་1་དང་ཚེག་14་དང་འཕྲེད་དུ་ཐིག་ཚེག་68་ཡོད་གི། རྐང་རྗེས་དང་པོའི་སྤྲིད་དུ་ཐིག་ཚེག་20་ཐམ་པ་དང་འཕྲེད་དུ་ཐིག་ཚེག་ཐིག་9། རྐང་རྗེས་གཉིས་པའི་སྤྲིད་དུ་ཐིག་ཚེག་20་ཐམ་པ་དང་འཕྲེད་དུ་ཐིག་ཚེག་ཐིག་9། རྐང་རྗེས་གསུམ་པའི་སྤྲིད་དུ་ཐིག་ཚེག་19་དང་འཕྲེད་དུ་ཐིག་ཚེག་ཐིག་8། རྐང་རྗེས་བཞི་པའི་སྤྲིད་དུ་ཐིག་ཚེག་17་དང་འཕྲེད་དུ་ཐིག་ཚེག་ཐིག་6་ཡོད་གི། བཞིན་དུ་ལག་རྗེས་དང་པོའི་སྤྲིད་དུ་ཐིག་ཚེག་14་དང་འཕྲེད་དུ་ཐིག་ཚེག་ཐིག་7། ལག་རྗེས་གཉིས་པའི་སྤྲིད་དུ་ཐིག་ཚེག་15་དང་འཕྲེད་དུ་ཐིག་ཚེག་10། ལག་རྗེས་གསུམ་པའི་སྤྲིད་དུ་ཐིག་ཚེག་16་དང་འཕྲེད་དུ་ཐིག་ཚེག་10། ལག་རྗེས་བཞི་པའི་འཆང་བར་སྤྲིད་དུ་ཐིག་ཚེག་15་དང་འཕྲེད་དུ་ཐིག་ཚེག་10། འོ་ད་དེ་འདྲ་ཞིག་རེད། ཆེན་པོ་ཞིག་བཅངས་ཏེ་ད་ཐག་རིང་ནས་ཡོང་བ་དང་དེ་ནས་དཀའ་ལས་གང་འཚམ་ཞིག་སྤྱད་དེ་ཕུལ་ནས་རྙེད་པའི་གྲུབ་འབྲས་འདི་དག་ད་ལས་དབང་དང་དགའ་ཕྱོགས་གཅིག་གི་གྲོགས་པོ་མང་དག་ཅིག་ལ་ད་ལག་སྐྱེས་སུ་འབུལ་ཐུབ་བྱུང་བ་ལ་སེམས་གཏིང་ནས་དགའ་སྤྲོ་སྐྱེས་ཡོད། ད་ངོ་མ་ཅིག་བཙལ་བཙལ་བཙལ་ནས་རྙེད་བཞག་ནོའི་དགའ་ཚོར་དེ་ཅིག་གནོན་མི་ཐུབ་པ་ལྟ་བུའི་སེམས་ཚོར་ཡོང་གི་གོ། རེད། འདི་ནས་ད་རེ་རེ་བཞིན་དུ་ད་ལྟ་སྡུག་མེད་ཀ། འདི་ཡིན་ན་ད་གཞུང་ཕྱོགས་ཀྱི་དྲ་ཚིགས་ཚད་ལྡན་ཚན་ཁྱབ་ཀྲུང་གོ་དང་ཚན་རིག་རྒྱ་འདི་གི་སྟེང་བཀོད་ལོ་ནོ་དེ་རེད་གོ། རྒྱ་ཡིག་མཁྱེན་མཁན་རྣམས་ད་དྲ་ཚིགས་འདི་སོགས་ལ་སོང་བ་ལྟོས་ད་ར་དེ་ནས་ད་གསལ་བོ་ཡི་བཀོད་ཡོད་ས་ཡོད་གི། འདི་རེད། ངེད་གཉིས་ཀ་ར་ངེད་གཉིས་ཚོ་གི་ལག་ཆ་འདྲ་འདྲ་གང་ལ་གང་འཚམ་རེ་ཡོད་ནི་ཤེས། ཆ་གི་ཞབས་རྗེས་དང་ཕྱག་རྗེས་ཡོད་ས་བོ་དེ་ནས་མ་ར་གཅིག་ལྟ་རྒྱུ་ན་ད་མ་གི་ཆུ་ག་ཆུ་བཟང་ཆུ་རེད། ཆུ་བཟང་ཆུ་གི་ཕར་ཁ་ད་ནུབ་བྱང་གི་ཕྱོགས་ན་ཡོད་ནོ་ད་རྙིང་མ་ཡོན་ཏན་མགོན་པོ་ཁོང་རིགས་འཁྲུངས་ས་གི་གྲོང་སྡེ་དེ་རེད། པར་དང་བརྙན་ས་ཁྲ་སོགས་ཀྱི་སྟེང་ནས་གནས་མིག་དེ་གང་འཚམ་ཞིག་འོས་སྦྱོར་བྱས་ཡོད་པས་ཕྱིས་ཀྱི་འཚོལ་མཁན་ལ་གྲོགས་དང་ལ་ལག་བྱེད་ཐུབ་པའི་རེ་བ་དང་སྨོན་འདུན་སྙིང་